བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་པ་2་དང་། ཕྱི་ལོ་2013་ལོའི་ཟླ་བ་3་པའི་ཚེས་13་གཟའ་ལྷག་པ་རེད། ལས་རིམ་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཁ་སང་ཚེས་12་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཚོགས་བཞིན་པའི་རྒྱ་ནག་གི་འགོ་ཁྲིད་གསར་པ་དང་ཤར་ཏུར་ཀི་སི་ཐན་དང་བོད་ལྷོ་སོག་པོ་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་དང་རང་དབང་དམངས་གཙོ་བཅས་ལ་གདོང་ལེན་ཞེས་པའི་བརྗོད་གཞི་ཚོགས་འདུའི་ཐོག་གཏམ་བཤད་གནང་འདུག་པ་དང་། ཁོང་གི་གཏམ་བཤད་གཙོ་བོ་དུས་རབས་21་པའི་ནང་རྒྱ་ནག་དམངས་གཙོ་ཞེས་པའི་བརྗོད་གཞི་ཐོག་གནང་འདུག་པ་དང་། ཚོགས་འདུའི་ཐོག་རང་ཉིད་ཀྱི་ཉམས་མྱོང་ཐོག་ནས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་ངོ་སྤྲོད་གནང་འདུག་ཚོགས་གཙོ་མཆོག་གིས་ཤར་ཏུར་ཀི་སི་ཐན་དང་བོད་ལྷོ་སོག་པོ་བཅས་ཕན་ཚུན་མཉམ་འབྲེལ་ཐོག་ནས་ལེགས་ཆ་སྤེལ་རེས་གནང་དགོས་པའི་སྐུལ་མ་ཡང་གནང་འདུག་ཚོགས་འདུའི་ཐོག་གཏམ་བཤད་གནང་མཁན་ཁོངས་སུ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་དང་། སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་སོགས་ཡོད་པ་རེད་འདུག་ཚོགས་འདུ་འདི་ནི་འཛམ་གླིང་ཡུ་གུར་ཚོགས་པ་དང་རྒྱལ་ཁབ་ཀྱི་ངོས་འཛིན་མ་ཐོབ་པའི་མི་རིགས་མཐུན་ཚོགས་སོགས་ཚོགས་པ་ཁག་ཅིག་གིས་གོ་སྒྲིག་གནང་བ་ཞིག་རེད་འདུག། Now, my own experience, of course, I was born in exile. 8 years after coming into exile, I was born in 1967. We had a very benevolent and a visionary leader in His Holiness the Dalai Lama, who introduced democracy in 1960, just one year after coming into exile. གསུམ་བཅུའི་དུས་དྲན་ཐེངས་54་པའི་ཉིན་མོར་ལྡི་ལིར་རྒྱ་གར་ནང་ཡོད་པའི་བོད་དོན་རྒྱབ་སྐྱོར་བ་ཡོངས་ནས་རྔམ་སྟོན་ཁྲོམ་སྐོར་གནང་སྟེ། བོད་ཀྱི་ད་ལྟའི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གནང་འདུག་རྔམ་སྟོན་ཁྲོམ་སྐོར་ནང་རྒྱ་གར་བ་2000་ལྷག་གིས་མཉམ་ཞུགས་གནང་ཡོད་པ་རེད་འདུག་དེ་ཉིན་ལས་འགུལ་གྱི་ཐོག་མར་ཧིན་རྡུ་དང་ཁ་ཆེ་ནང་པ་བཅས་ཆོས་ལུགས་ཁག་གི་དབུ་ཁྲིད་ཚོས་ད་བར་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ལུས་སྲོག་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་མྱ་ངན་གུས་འདུད་དང་སྨོན་ལམ་གསུང་འདོན་གནང་འདུག་གསུང་བཤད་གནང་མཁན་ཁོངས་སུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གཙོ་འཛིན་སྐུ་ཞབས་ཨེན་ཁེ་ཊི་ཀ་ལགས་དང་། ཇན་ཏ་དལ་གཅིག་སྒྲིལ་ཆབ་སྲིད་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤ་རད་ཡ་དབ་ལགས་དང་། འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨིན་དི་རེཤ་ཀུ་མར་ལ་སོགས་པའི་གལ་ཆེའི་མི་སྣ་མང་པོས་གསུང་བཤད་གནང་འདུག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་རྒྱ་ནག་གཞུང་ལ་བོད་མིར་ཁྲིམས་མཐུན་གྱི་ཐོབ་ཐང་སྤྲོད་དགོས་ཞེས་གསུངས་འདུག་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་པི་མེག་གྷ་ཝན་ལགས་དང་སྐུ་ཞབས་སི་ཊི་ཕེན་ཨེཕ་ལིན་ཆ། སྐུ་ཞབས་མའི་ཀལ་ཨི་ཁེ་པི་ཨོ་ན་ལགས་དང་སྐུ་ཞབས་ནི་ཀི་ལགས་བཅས་ཀྱིས་སྤེལ་བའི་གསལ་བསྒྲགས་ནང་འཁོད་དོན་དུ། གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་པི་མེག་གྷ་ཝན་ལགས་ཀྱིས་སྤེལ་བའི་གསལ་བསྒྲགས་ནང་ཨ་མི་རི་ཀ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་བོད་མི་ཚོ་རྒྱ་ནག་གཞུང་གི་དྲག་གནོན་འོག་དཀའ་སྡུག་མྱོང་བཞིན་པ་དེར་ཁ་ཁུ་སིམ་མོར་སྡོད་ཐབས་མེད་པར་ང་ཚོས་ངེས་པར་དུ་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་མཚམས་འཇོག་ཡོང་ཐབས་བྱེད་དགོས་ཀྱི་རེད། གྲོས་ཚོགས་འཐུས་མི་སྐུ་ཞབས་སི་ཊི་ཕེན་ཨེཕ་ལིན་ལགས་ཀྱིས་ད་བར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་གི་ཡོད་པར་རྒྱ་ནག་གཞུང་ལ་སྐྱོན་བརྗོད་ཇི་ཙམ་བྱས་ཀྱང་མུ་མཐུད་ནས་ཇེ་སྡུག་ཏུ་བཏང་ཡོད་པར་བརྟེན། ད་ཆ་རྒྱ་ནག་གཞུང་གི་བྱ་སྤྱོད་དེ་དག་རང་སྣང་གང་ཤར་དུ་འཇོག་ཐབས་མེད་ཅེས་འཁོད་འདུག་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མའི་ཁལ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་བོད་མི་ཐོག་དཀའ་སྡུག་དང་དམར་གསོད་རང་དབང་གི་ཆེད་དུ་བྲོས་བྱོལ་འགྲོ་དགོས་པའི་གནས་སྟངས། དྲག་གནོན་སོགས་མྱོང་བཞིན་ཡོད། བོད་ལ་རང་དབང་ཞིག་མ་ཐོབ་བར་དུ་མུ་མཐུད་ནས་བོད་དོན་ཐོག་རྒྱབ་སྐྱོར་བྱ་རྒྱུ་ཡིན་ཞེས་གསུངས་ཡོད། གྲོས་ཚོགས་འཐུས་མི་ལྕམ་སྐུ་ནི་ཀི་ལགས་ཀྱིས་ང་ཚོས་མུ་མཐུད་ནས་བོད་དོན་ཆེད་དུ་འབོད་སྒྲ་སྒྲོག་རྒྱུ་ཡིན་ལ། བོད་དོན་དཀའ་རྙོག་སེལ་ཐབས་ཀྱི་གྲོས་མོལ་བསྐྱར་གསོ་ཡོང་ཐབས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་རྒྱ་ནག་གཞུང་ཕྱོགས་ནས་སྲུང་སྐྱོབ་ཡོང་ཐབས་ཀྱི་གནོན་ཤུགས་སྤྲོད་རྒྱུ་ཡིན། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་བྱ་སྤྱོད་དེ་མཚམས་འཇོག་ཡོང་ཐབས་མཉམ་རུབ་ཀྱིས་ཕྱག་ལས་གནང་དགོས་ཞེས་གསུངས་འདུག། ད་དུང་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་ཨེཕ་ཊི་ནི་ལགས་དང་སྐུ་ཞབས་ཨེཌ་མར་ཀི་ལགས། སྐུ་ཞབས་ཝི་ལི་ཡམ་ཁི་ཊིང་ལགས་སོགས་ནས་ཀྱང་གོང་གསལ་གྲོས་ཚོགས་ཀྱི་འཐུས་མི་རྣམས་དང་གཅིག་མཚུངས་རྒྱབ་སྐྱོར་གྱི་གསལ་བསྒྲགས་སྤེལ་འདུག། རྒྱ་ནག་གཞུང་ནས་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཚེ་དཔག་ཞུ་བ་ཉེ་ཆར་ཚེས་9་མཚན་གྱི་ཆུ་ཚོད་12་ཙམ་ལ་འཛིན་བཟུང་བཙན་ཁྲིད་བྱས་འདུག། འདི་ག་བཞུགས་སྒར་ཀིརྟི་དགོན་པའི་བོད་གནས་འབྲེལ་མཐུད་པས་གནས་ཚུལ་དེའི་སྐོར་འགྲེལ་བརྗོད་གནང་དོན་དུ། རྔ་བ་ཀིརྟི་དགོན་པའི་དབུ་མ་ལོ་རིམ་གསུམ་པའི་འཛིན་གྲྭར་སློབ་བཞིན་པའི་རང་ལོ་29་ཡིན་པ་དགེ་འདུན་པ་ཚེ་དཔག་ལགས་དགོན་པའི་ཉེ་འཁྲིས་སུ་ཡོད་པའི་གྲོང་སྡེ་ནང་སྲིང་མོ་ནད་པ་ཞིག་ཡོད་པ་དེར་ནད་གཡོག་བྱས་ནས་སྡོད་ཡོད་པའི་སྐབས་དེར། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་མཚན་དཀྱིལ་ལ་འཛིན་བཟུང་བཙན་ཁྲིད་བྱས་འདུག། དགེ་འདུན་པ་ཁོང་རྒྱུ་མཚན་གང་གི་ཐོག་ནས་འཛིན་བཟུང་དང་ད་ལྟ་ག་པར་ཁྲིད་ཡོད་མེད་བཅས་འབྲེལ་ཡོད་ནང་མི་སུས་ཀྱང་ཤེས་རྟོགས་བྱུང་མེད་པ་རེད་འདུག། དེའི་སྔོན་ཕྱི་ལོ་2011་ནང་དུའང་ཁོང་པེ་ཅིང་མི་རིགས་སློབ་གྲྭ་ཆེན་མོར་ཟུར་སྦྱོང་གནང་ནས་སྡོད་སྐབས་རྒྱུ་མཚན་གང་ཡིན་སོགས་ཤེས་རྟོགས་མེད་པར་སྐབས་དེ་དུས་ཡང་འཛིན་བཟུང་གིས་ཟླ་བ་ཁ་ཤས་རིང་བཀག་ཉར་བྱས་པ་དང་ཕྱིས་སུ་ཤེས་རྟོགས་བྱུང་བར་ཁོང་ཕྱི་ཕྱོགས་སུ་འབྲེལ་བ་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་ཐའེ་ཝན་ནང་ཡོད་པའི་གཞུང་འབྲེལ་མིན་པའི་བོད་དོན་རྒྱབ་སྐྱོར་གནང་མཁན་ཁག་ཅིག་མཇལ་འཕྲད་དང་། ཁོང་རྣམ་པར་བཙན་བྱོལ་བོད་མིའི་ལྟ་གྲུབ་དང་བོད་ནང་གི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་གནང་འདུག། གསུམ་བཅུའི་དུས་དྲན་ཉིན་ཁོང་གིས་ཐའེ་ཝན་དུ་གནས་སྡོད་བོད་མི་རྣམས་ལ་སྲིད་སྐྱོང་དང་བཀའ་ཤག་གི་སྐུ་ཚབ་གནང་སྟེ། འཚམས་འདྲི་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་སྐོར་སོགས་ངོ་སྤྲོད་གནང་འདུག། ཁོང་གིས་ཐའེ་ཝན་དེ་རྒྱ་ནག་སྐམ་ས་དང་ཐག་ཉེ་ཤོས་ཡིན་པའི་ཆ་ནས། ལུང་པ་འདི་བརྒྱུད་ནས་བོད་མིའི་གནས་སྟངས་རྒྱ་ནག་སྐམ་སར་ སླེབས་ཐུབ་རྒྱུ་གལ་ཆེན་ཡིན་པའི་སྐོར་ལ་གསུང་བཤད་གནང་འདུག་དེ་ནས་ཚོགས་ཞུགས་བོད་མི་ཚོའི་བསམ་ཚུལ་དང་དོགས་འདྲི་ཁག་ལ་ལན་འདེབས་ཀྱང་གནང་འདུག་གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་3་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་14། རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཁྲུམས་སྨད། འབྱུང་འཕྲོད་ཆུ་ཀླུང་། འཕྲོད་སྦྱོར་ཞན་པ་དང་བུ་ཡི་གནམ་སྒོ་ཡིན་པས་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་ཐོག་མར་ནང་ནས་ཕྱི་ལ་ཁྲིད་མི་རུང་། གཞན་ཡང་ལས་དོན་གལ་ཆེ་རིགས་འགོ་བརྩམ་མི་རུང་བའི་ཐུགས་སྣང་གནང་དགོས། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་4་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་15། རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་ནམ་གྲུ། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་ན་ཡང་སྔ་དྲོ་ཆུ་ཚོད་10་དང་སྐར་མ་36་ནས་འཕྲོད་སྦྱོར་ངན་པས་མ་ཟད་ས་བདག་གཡུལ་ལ་ཁེལ་བ་དང་བི་ཏི་ཤར་ནས་ནུབ་ཕྱོགས་སུ་རྒྱུ་བས་སྦྱིན་སྲེག་དང་ནད་པ་རྟགས་མཚན་བརྒྱབ་པ་གཤག་བཅོས་བྱེད་རྒྱུ། ཁྱད་པར་དུ་དེའི་ཉིན་རང་གི་རྒྱུ་ནོར་ཕལ་ཆེན་པོ་ཕྱི་རུ་གཏོང་མི་རུང་། གཞན་ཡང་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་བཙུགས་མི་རུང་། མ་ཟད་དེའི་ཉིན་དམག་གི་གནམ་སྒོ་ཁེལ་བས་དམག་དྲངས་པ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རྣམས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།